བོད་སྐད་གླེང་སྟེགས་ཐོག་རྒྱལ་སྤྱིའི་གསར་འགྱུར་གསན་ཡ་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་2025་སྤྱི་ཟླ་8་པའི་ཚེས་པ་11་རེས་གཟའ་ཟླ་བ་རེད། དེ་རིང་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཤིན་ཏུ་ཆེ་བའི་གསར་འགྱུར་དང་པོ་དེ་ག་རེ་འདུག་ཞུས་པ་ཡིན་ན། ཨི་ཛི་རལ་གྱིས་གྷ་ཛ་ནང་ལོགས་ལ་དམག་བརྒྱབ་བསྡད་ཡོད་རེད་པ། དམག་བརྒྱབ་བྱས་ཡིན་ན། ཨལ་ཇི་ཛི་ར་ཞེས་པའི་གསར་ཁང་ཞིག་འདུག་པ། གསར་ཁང་ནང་ལོགས་ལ་ཨ་ནི་སྐད་གྲགས་ཤིན་ཏུ་ཆེ་བའི་གསར་འགོད་པ་ཁ་ཤས་ཤིག་བསད་བཞག་ཟེར་བ། འབམ་གཏོར་བྱས། འོ་འདི་ཨ་ནི་ད་རྒྱལ་སྤྱིའི་གི་གསར་ཁང་ཚང་མའི་ནང་སྐད་གྲགས་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཤག་ཨ་ནི་འདིའི་སྐོར་ག་འདྲ་འདུག་ཞུས་པ་ཡིན་ན། ཨི་ཛི་རལ་གྱིས་ཨ་ནི་གྷ་ཛ་གྲོང་ཁྱེར་ཡོད་རེད་པ། གྷ་ཛ་གྲོང་ཁྱེར་ནང་ལོགས་ལ་མདང་དགོང་དགོང་དག་རེད་ཤག་རེད་པ། གཟའ་ཉི་མའི་དགོང་དག་ལ་མཚན་ལ་ཨ་ནི་འཇབ་རྒོལ་བྱས་བྱས་ཟེར་བ། འབམ་གཞུས་པ་རེད། འབམ་གཞུས་བྱས་ཡིན་ན་མི་བདུན་བསད་བཞག་ཟེར་བ། མི་བདུན་བསད་མ་ཟད་འདི་ནང་ལོགས་ལ་ཨ་ནི་ལས་ཀ་བྱེད་མཁན་ལས་བྱེད་པ་ལྔ་ཨ་ནི་བསད་བཞག་བསད་བཞག་ཟེར་བ། ཨ་ནི་ལས་བྱེད་ལྔ་འདི་ལས་ཀ་ཨལ་ཇི་ཛི་ར་ཞེས་པའི་གསར་ཁང་ཞིག་འདུག་པ། སྐད་གྲགས་ཆེ་བའི་གསར་ཁང་འདི་ནང་ལ་ལས་ཀ་བྱེད་མཁན་གྱི་ཨ་ནི་གསར་འགོད་པ་རེད་བཞག་ཨི་ཛི་རལ་གྱི་ཨ་ནི་དམག་དཔོན་ཡོད་རེད་པ། དམག་མི་དེ་ཚོས་ག་རེ་ལབ་འདུག་ཞུས་པ་ཡིན་ན། རྐང་བཙུགས་ནས་ཨལ་ཇི་ཛི་ར་ཞེས་པ་གསར་ཁང་གི་ཨ་ནི་གསར་འགོད་པ་སྐད་གྲགས་ཆེ་ཤོས་ཅིག་འདུག་རེད་པ། འོ་འདི་བསད་པ་ཡིན། བསད་དགོས་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། གྷ་ཛ་ཞེས་པའི་གྲོང་ཁྱེར་ཞིག་འདུག་ག་འོ་འདི་ནང་ལོགས་ལ་དམག་བྱུང་རྒྱུ། ཨི་ཛི་རལ་གྱིས་དམག་བརྒྱབ་བྱས་ཨ་ནི་མི་བསད་རྒྱུ་དང་དེ་འདྲ་གི་གནས་ཚུལ་ཚང་མ་ཨ་ནི་སྤེལ་བྱས་ཨ་ནི་རྒྱལ་སྤྱིའི་ཐོག་ལ་ཧ་གོ་ཐུབ་པ་ཅིག་བྱས་ཡོད་རེད་པ། འོ་འདི་རྐྱེན་བྱས་ཨ་ནི་ཁོ་བསད་པ་རེད། ཨི་ཛི་རལ་གྱི་དམག་མིས་འགྲེལ་བཤད་འདྲ་བརྒྱབ་ཤག་གསར་ཁང་ནང་ལ། Prominent journalist ཅིག་འདུག་ག་གསར་འགོད་པ་གཟེངས་སུ་ཐོན་པ་ཅིག་འདུག་ག་འོ་འདི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན། ཨ་ལི་ཤ་རབ་ཟེར་འདུག་ཤ་རབ་ལབ་འདི་ཁ་ཆེ་ཅིག་རེད་ཤག་རེད་པ། ཁོ་ལ་མཚོན་པ་ཡིན་ན་ཨ་ནི་དམག་འཁྲུག་འདི་སྐོར་ལ་ཁྱབ་བསྒྲགས་བྱེད་མཁན་གྱི་གསར་འགོད་པ་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། འོ་འདི་ཨ་ནི་ཁོ་རང་གིས་ཁྱབ་བསྒྲགས་བྱས་ཙང་ཨ་ནི་ཨི་ཛི་རལ་གྱིས་བསད་ཤག་ཨལ་ཇི་ཛི་ར་ཞེས་པའི་གསར་ཁང་འདི་CNN་ནང་ལ་ག་རེ་གནས་ཚུལ་སྤེལ་འདུག་ལབ་ཡིན་ན། ཁོང་ཚོ་མཉམ་དུ་ལས་ཀ་བྱེད་མཁན་པར་རྒྱབ་མཁན་ཟེར་བ། Photo journalist ཟེར་འདུག་པར་རྒྱབ་བྱས་ཨ་ནི་གསར་འགོད་གནས་ཚུལ་སྤེལ་མཁན་ཅིག་ཡོད་རེད་པ། མི་གཅིག་འོ་ཁོ་མཉམ་དུ་བསད་བཞག་ཟེར་བ། འོ་འདུག་བྱས་ནས་ཨ་ནི་མི་ལྔ། ལས་བྱེད་པ་ལྔ་མཉམ་དུ་བསད་བཞག་མདང་དགོང་དགོང་དག་མཚན་ལ་ཨ་ནི་གྷ་ཛ་ནང་ལོགས་ལ་གསར་འགོད་པ་རེད་པ། སྐད་གྲགས་ཆེ་ཤོས། Prominent journalist ཟེར་འདུག་ག་སྐད་གྲགས་ཆེ་ཤོས་ཨལ་ཤ་རིབ་ཟེར་དེ། འོ་ད་ཁོ་མ་ཤི་གོང་ལ་ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་རེད་པ། Social media ནང་ཁོ་རང་གིས་མཉམ་སྤྱོད་བྱས་ཤག་མཉམ་སྤྱོད་བྱས་རྒྱུ་དེ་ག་རེ་འདུག་ལབ་ཡིན་ན། ཨ་ནི་གྷ་ཛ་ནང་ལ་ད་ལྟ་དམག་བརྒྱབ་དང་རྒྱབ་བཞིན་པ་རེད་པ། ཨི་ཛི་རལ་གྱིས་དམག་བརྒྱབ། འབམ་གཏོར། ཨ་ནི་ཁ་ལག་མ་སྤྲད་པ་བྱས། མི་ཚང་མ་ལ་ལྟོགས་ཤི་ཐེབས་བྱས། ད་གསར་ཁང་ནང་མང་པོ་ཞེ་པོ་ཅིག་མཐོང་ཡ་འདུག་ག་དམིགས་བསལ་གྱི་སྤུ་གུ་ཆུང་ཆུང་དེ་ཚོ་ག་འདྲས་མྱངས་བསྡད་འདུག་སྙིང་རྗེ། ཁ་ལག་ཟ་ཡ་མེད་པ་བྱས་རེད་པ། ང་ཚོ་འདི་པར་ཁ་ལག་མང་པོ་འཕྲོ་བརླག་བཏང་བསྡད་ཡོད་རེད་པ། བོད་པ་ལ་གྷ་ཛ་ནང་ལོགས་ལ་ཨ་ནི་ཁ་ལག་སྐོར་ཟ་ཡ་མེད་པ་བྱས། རྒྱུག་ཤར་སྐོར་གློད་བྱས། ཨ་ནི་ཕོར་པ་སྟོང་པ་ཅིག་འཁྱེར་བྱས་རེད་པ། ཨ་ནི་མི་ཚང་མ་ལ་རུ་ཀོ་ནང་བཞིན་སྐམ་བྱས། དཀའ་ལས་ཞེ་པོ་འཕྲད་བསྡད་འདུག་ག་འོ་འདི་ད་ད་ལྟ་མདང་དགོང་དགོང་དག་གཟའ་ཉི་མའི་མཚན་ལ་གསར་འགོད་པ་ཅིག་བསད་འདུག་ག་ད་ལྟ་ཨི་ཛི་རལ་གྱིས་བསད་རྒྱུ་དེ་མིང་ལ་ཨལ་ཤ་རིབ་ཟེར་འདུག་ག་ཁོས་ནི་མ་གྲོངས་གོང་ལ་སྤྱི་ཚོགས་དྲ་ལམ་ནང་ག་རེ་བྲིས་འདུག་ལབ་ཡིན་ན། ད་ལྟ་ད་དམག་དེ་མཚམས་མ་བཞག་པ་ཡིན་ན་ཟེར་བ། གྷ་ཛ་ཞེས་པ་དེ་ད་རྦད་མེད་པ་ཆགས་ཡ་ཅིག་པ། རྩ་མེད་བཏང་ཡ་ཅིག་པ། འོ་དེ་འདྲ་ཆགས་ས་རེད། དེ་ནང་བཞིན་གྱི་དེའི་ནང་ལོགས་ཡོད་པའི་མི་དེ་ཚོའི་ད་རང་དབང་གི་སྐད་ཆ་བཤད་ས་མེད་པ་ཅིག་ཆགས་ས་རེད་ཟེར་བ། ནི་ཁོ་ཚོའི་གདོང་འབྱོར་མ་རེད་པས། འོ་དེ་ནི་ད་གོ་ལ་ཁྱོན་ཡོངས་ལ་མཐོང་ཡ་མེད་རྒྱུ་ཅིག་རེད་པ། རྩ་མེད་དུ་འགྲོ་ས་རེད་ཟེར་བ། ཨ་ནི་ལོ་རྒྱུས་ནང་ལ་དེ་རེད། ག་རེ་བྱས་ལབ་ན་ད་གོ་ལ་ཁྱོན་ཡོངས་ལ་ཁོ་ཚོ་ལ་རྒྱབ་སྐྱོར་དངོས་སུ་བྱེད་མཁན་འདྲ་མི་འདུག་ག་འདུག་བཞག་བཞག་འདུག་ག་བྱས་ཙང་ཨ་ནི་ལོ་རྒྱུས་ནང་ལ་དེ་རེད་ཟེར་བ། ད་མི་མང་པོས་འདུག་བྱས་ནས་ཨི་ཛི་རལ་གྱིས་དམག་རྒྱག་འདུག་བྱས་ནས་ཁ་ལག་སྤྲད་མ་སྤྲད་བྱས་ཏེ་སྤུ་གུ་ཆུང་ཆུང་དང་རྒན་གོག་དང་བུད་མེད་དང་བུ་དང་རྦད་དེ་སྡུག་པོ་ཞེ་པོ་མྱངས་བསྡད་ཡོད་རེད་པ། ཁ་སང་དེ་UN་ལབ་རེད་པ། མཉམ་འབྲེལ་རྒྱལ་ཚོགས་ཀྱིས་བརྟག་དཔྱད་བྱས་རྗེས་དངོས་གནས་ཁོ་རང་གོ་ལ་ཁྱོན་ད་འཛམ་བུ་གླིང་འདི་སྒང་ལ་དངོས་གནས་ཀྱི་དམྱལ་བ་ཟེར་ན་གྷ་ཛ་ལབ་དེ་རེད་ཤག་ལབ་ནས་ཨ་ནི་པར་འདི་རྒྱག་འདུག་ག་སྤུ་གུ་དེ་ཚོ་ཁ་ལག་ཟ་ཡ་མེད་པ་བྱས། ཨ་མ་གཅིག་གིས་སྤུ་གུ་པམ་པ་བཏབ་བྱས་རེད་པ། རུ་ཀོ་སྐོར་ཐོན་བསྡད་རྒྱུ་རྩིང་མ་ཟིག་མ་རེད་པས། དེ་འདྲས་ཐོན་བསྡད་རྒྱུ་གི་གནས་ཚུལ་འདི་མཐོང་ཡ་འདུག་ག་འོ་འདི་ཨ་ནི་གསར་འགོད་པ་འདི་མ་ཤི་གོང་ལ་ཁོ་རང་གི་མཐའ་མའི་མཉམ་སྤྱོད་བྱེད་རྒྱུ་ཞུ་མ་རེད་པས། འོ་འདི་ཤག་སྤྱི་ཚོགས་དྲ་ལམ་ནང་། ད་ལྟ་གསར་འགོད་པ་མང་པོ་ཅིག་བསད་འདུག་ག་ཨི་ཛི་རལ་གྱིས། ཁོ་ཚོ་མདང་དགོང་དགོང་དག་གུར་ནང་བསྡད་བསྡད་ཡོད་རེད་ཟེར། ད་ཕ་གི་དམག་བརྒྱབ་བྱས་ཁང་པ་ཚང་མ་ལོ་གཏོར་བཞག་ཡོད་རེད་པ། གཏོར་བཞག་དུས་ཙམ་པས་ནི་འདི་བྱས་བཞག་ག་རེ། ཁོ་ཚོ་འདི་ཁང་པའི་ནང་བསྡད་ཐུབ་མ་རེད་པ། ང་ཚོ་ནང་བཞིན་རེད་པ། ཞི་བདེ་ལྷིང་འཇགས་ཀྱི་འཚོ་བ་ཅིག་སྐྱེལ་ཡ་ཡོད་མ་རེད་པ། གུར་ནང་བསྡད་བསྡད་དུས་ཙམ་པས་མདང་དགོང་དགོང་དག་ཨི་ཛི་རལ་གྱིས་མཚན་ལ་རེད་པ། ཨ་ནི་འཇབ་རྒོལ་བྱས་བྱས་ཁོ་ཚོའི་གུར་དེའི་ནང་ལ་མེ་སྒྱོགས་སོང་མ་རེད་པས། འབར་རྫས་གཡུགས་བྱས་ནི་གསར་འགོད་པ་དེ་ཚོ་ཚང་མ་ལོ་བསད་བཞག་ ཨི་ཛི་རལ་གྱིས་ག་རེ་ལན་བརྒྱབ་འདུག་ལབ་ཡིན་ན། ཁོ་ཨལ་ཤ་རིఫ་ལབ་གསར་འགོད་པ་ཞིག་འདུག་ག། གསར་འགོད་པ་གཟེངས་སུ་ཐོན་པ་ཟེར་བ། པོར་མི་ནེན་ཊི་གསར་འགོད་པ་གཟེངས་སུ་ཐོན་པ་དེ་བསད་དགོས་ཡས་དེ་ཧ་མ་སི་ལབ་ཞིག་འདུག་ག། འཇིགས་སྐུལ་རིང་ལུགས་པ་དེའི་སྣེ་ཁྲིད་མཁན་དཔོན་པོ། དཔོན་པོ་ཟེར་མ་རེད་པ། འགོ་ཁྲིད་ཅིག་རེད་ཤག། འོ་འདི་བསད་པ་ཡིན་ཟེར་བྱས་ནས་འགྲེལ་བཤད་བརྒྱབ་ཤག་ཞུ་ཡས་ཡིན། Al Jazeera. ཨལ་ཇི་ཛེ་ར་ཞེས་པའི་གསར་ཁང་ཞིག་འདུག། འོ་འདི་སྐོར་མདོར་བསྡུས་ཞུས་པ་ཡིན་ན། འདི་སྤྱི་ལོ་1996་ནང་ལོགས་ལ་ཨ་ནི་གསར་འཛུགས་བྱས་རྒྱུ་ཅིག་རེད་ཤག་ཟེར་བ། ཨ་ར་པིག་ཟེར་བ་ཁ་ཆེ་ལུང་པའི་གསར་ཁང་དང་པོ་འདི་ཆགས་བསྡད་ཤག་ཟེར་བ། རང་དབང་གི་གཏམ་བཤད་བྱས་ཆོག་མ་རེད། འོ་འདི་འདྲས་ཀྱི་ཨ་ནི་གསར་ཁང་འདི་བཙུགས་བྱས་ཨ་ནི་གནས་ཚུལ་དངོས་གནས་སྤེལ་ཡ་དང་། དེ་ནང་བཞིན་གྱི་གོ་ལ་ཁྱོན་ཡོངས་ཀྱི་གནས་ཚུལ་ཆོག་མ་རེད། འོ་འདི་སྤེལ་ཡ་གི་ཨ་ནི་གསར་ཁང་ཅིག་བཙུགས་རྒྱུ་རེད་ཤག། དེ་རིང་གི་གསར་འགྱུར་འདི་བརྒྱུད་བྱས་ཨི་ཛི་རལ་དང་གྷ་ཛ་ལ་རྙོག་དྲ་བྱུང་བསྡད་འདུག་ག། ཁ་སང་ཉི་མ་ནས་བྱས་འོ་འདི་ལོ་རྒྱུས་མདོར་བསྡུས་ཞུས་པ་ཡིན་ན། འདི་ག་འདྲ་བྱུང་འདུག་ལབ་ཡིན་ན། དུས་རབས་20་པ་རེད་པ། དུས་རབས་20་པའི་ནི་དཀྱིལ་དེ་བར་བྱུང་ཤག་ཟེར་བ། སྤྱི་ལོ་1948་ལོ་ལ་ཨི་ཛི་རལ་འདི་ནི། ཨི་ཛི་རལ་འདི་ལུང་པ་ཅིག་རེད་བྱས་ནས་ནི། དཀྱིལ་ཤར་གྱི་ལུང་པའི་ནང་ལོགས་ལ་འདུག་ཆགས་བསྡད་པ་རེད། བྱས་ཙང་སྤྱི་ལོ་1948་ལ་ཨི་ཛི་རལ་ཡིན་བྱས་ནས་ལུང་པ་གསར་པ་ཞིག་བཟོས་འདུག་ག། ཨི་ཛི་རལ་ལབ་དེ་དཀྱིལ་ཤར་གྱི་ལུང་པ་དེ་ལ་བཟོ་དུས་ཙམ་པས་ཨ་ནི་པ་ལི་སི་ཐན་ཞེས་པའི་མི་མང་པོ་ཅིག་གནས་སྤོས་བྱེད་དགོས་ཁེལ་བ་རེད་ཟེར། ཨི་ཛི་རལ་གྱི་ས་ཆ་དེ་ནས་རེད་པ། འོ་འདུག་བྱས་དེའི་སྐབས་སུ་ཡིན་ན་གྷ་ཛ་ལབ་ས་ཆ་དེ་ནི་སུས་ནི་སྟངས་འཛིན་བྱས་བསྡད་རེད་ལབ་ཡིན་ན། ཧ་མ་སི་ལབ་ཅིག་འདུག་ག། ཁ་ཆེའི་ཚོགས་པ་ཅིག་2007་ལོ་ལ་འོ་འདུག་བྱས་ནས་ཨ་ནི་རྙོག་དྲ་ཅིག་བྱུང་ཡ་འགོ་བཙུགས་པ་རེད་ཟེར། དེ་ས་མཚམས་དང་ས་ཆའི་སྐོར་ལ་འོ་འདུག་བྱས་ནས་ཨ་ནི་སྤྱི་ལོ་1948་ནས་བྱས་རྙོག་དྲ་ཡོད་སྐྱོ་གི་གནས་ཚུལ་ཞིག་ཤར་བ། ལུང་པ་དེ་གཉིས་གཉིས་སྔོན་མ་ནས་བྱས་ད་རྙོག་དྲ་ཞིག་འདུག་ག། ས་མཚམས་རྙོག་དྲ་བྱས། ཆབ་སྲིད་ཀྱི་རྙོག་དྲ་བྱས། འདྲ་ཅིག་ཡོད་དུས་ཙམ་པས་ད་2023་གྱི་སྤྱི་ཟླ་10་པའི་ཚེས་7་ལ་ཨ་ནི་པ་ལི་སི་ཐན་གྱི་དམག་མི་ཡོད་རེད་པ། དམག་མིས་ཨ་ནི་ཨི་ཛི་རལ་གྱི་ཨ་ནི་མི་མང་པོ་ཅིག་བསད་ཤག། ག་ཚོད་བསད་འདུག་ལབ་ན་1143་དོན་མེད་སི་ཝི་ལན་ཟེར་བ་མི་སེར་དཀྱུས་མ་འདྲ་བསད་པ་རེད་ཟེར་བ། ཨ་ནི་བམ་དང་འདྲ་གཏོར་བྱས་ཏེ། ལོ་རྒྱུས་ནང་སྤྱི་ལོ་1933་ནས་བྱས་སྤྱི་ལོ་1945་བར་དུ་ཨ་ནི་ཇིའུ་མི་རིགས་ས་ཡ་6་ཟེར་འདུག་ར། 6 མི་ལི་ཡན། ཨ་ནི་ས་ཡ་6་དམར་གསོད་བཏང་ཡ་བྱས་པ་འཇར་མ་ནི་གིས། འོ་འདི་ད་ལོ་རྒྱུས་ནང་མང་ཤོས་བྱུང་བ་རེད་པ། ད་སྤྱི་ལོ་1945་ནས་བྱས་2023་བར་དུ་རེད་པ། གནས་ཚུལ་འདྲ་ཅིག་བྱུང་ཡོད་མ་རེད་པ། ཇིའུ་མི་རིགས་དེ་ཚོ་ཡིན་ནའི་ལས་སོ་སོ་ཡར་ལངས་བྱས་ཨ་ནི་སློབ་སྦྱོང་བྱས་བྱས་ཨ་ནི་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་པ། ཡར་ཐོན་རྒྱལ་ཁབ་ཞིག་དང་མཁྲེགས་པོ་མེད། མཁྲེགས་པོ་ཅིག་ཆགས་བསྡད་དུས་ཙམ་པས་ཨ་ནི་ཁ་སང་ད་ལོ་གཉིས་སོང་བ་ལ་རེད་པ། 2023་སྤྱི་ཟླ་10་པའི་ཚེས་7་ལ་ཨ་ནི་ད་ལྟ་པ་ལི་སི་ཐན་ཞེས་པའི་ས་ཆ་འདུག་ག། དཀྱིལ་ཤར་གྱི་ལུང་པའི་ནང་ལ་ཡོད་པའི་ས་ཆ་ཅིག་འདུག་ག། འོ་འདི་ཨ་ནི་ཨི་ཛི་རལ་ལ་འཇབ་རྒོལ་བྱས་བྱས་མི་ཆོ་མེད་སྐྱོ་མི་སེར་དཀྱུས་མ་1143་འདི་བསད་འདུག་ག། འོ་འདི་བསད་བྱས་ཨ་ནི་དམག་དེ་བྱུང་བ་རེད་པ། དམག་བྱུང་དུས་ཙམ་པ་ཨི་ཛི་རལ་གྱིས་ཕར་དམག་བརྒྱབ་རེད། འོ་འདི་འདྲ་བྱས་ནས་ཨ་ནི་ཁོ་ཚོ་བར་དུ་ལ་རྙོག་དྲ་འདུག་ཞུ་ཡ་ཡིན། ཨོ་སི་ཁྲུ་ལི་ཡ་གི་སྲིད་བློན་ཡོད་པ་ཨལ་བ་ནི་སི་ཞེས་པ་དེ་ག་རེ་བཤད་འདུག་ལབ་ཡིན་ན། དེ་རིང་རྒྱལ་སྤྱིའི་གསར་ཁང་ནང་རེད་པ། ཨ་ནི་ཨོ་སི་ཁྲུ་ལི་ཡ་གི་ཨ་ནི་པ་ལི་སི་ཐན་ཞེས་པའི་ས་ཆ་ཞིག་ཡོད་རེད་པ། ད་ད་ལྟ་དམག་རྒྱབ་དང་རྒྱབ་བཞིན་པ་མི་མང་སྡུག་བསྔལ་ཞེ་པོ་མྱངས་སའི་ས་ཆ་དེ་མངའ་སྡེ་གཅིག་ལ་ངོས་འཛིན་བྱེད་ཀྱི་ཡིན། ཨ་ནི་རྗེས་མ་ཟླ་བ་ནས་རེད་པ། སྤྱི་ཟླ་9་པ་ནས་ད་ལྟ་སྤྱི་ཟླ་8་པ་རེད་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་གྲོས་ཚོགས་ནང་ལ་ཨ་ནི་གཏམ་བཤད་གནང་ཤག་ཟེར་བ། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ཚོགས་ཆེན་ཐེངས་80་པའི་ཐོག་ལ་ཨ་ནི་པ་ལི་སི་ཐན་ཞེས་པ་དེ་མངའ་སྡེ་གཅིག་ལ། མངའ་སྡེ་རེད་པ། ད་དེ་འདྲ་གཅིག་ལ་ཨ་ནི་འོ་དེ་བྱེད་དགོས་རེད་ཟེར་བ། ངོས་འཛིན་བྱེད་ཀྱི་ཡིན་ཟེར་བ། ངོས་འཛིན་བྱེད་ཀྱི་ཡིན་ལབ་མཁན་ཁོ་རང་གཅིག་པུ་མ་རེད་ཤག། ཧྥ་རན་སི་གིས་ཨ་ནི་འདི་དང་འབྲེལ་བའི་གསལ་བསྒྲགས་བྱས་ཚར་ཤག། དེ་ནང་བཞིན་བྷི་རི་ཊན་ལ་རེད་པ། དབྱིན་ཇི་ལུང་པས་གསལ་བསྒྲགས་བྱས་ཚར་ཤག། ཁེ་ན་ཌ་གིས་གསལ་བསྒྲགས་བྱས་ཚར་ཤག་རེད་པ། པ་ལི་སི་ཐན་ཞེས་པ་དེ་མངའ་སྡེ་གཅིག་ཡིན་ཟེར་ནས་ལབ་ཤག། དེ་ནས་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ཨོ་སི་ཁྲུ་ལི་ཡ་གིས་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་ཚོགས་ཡ་ཟེར་བ། ཚོགས་འདུ་80་པ་འདིའི་ནང་ལོགས་ལ་ཨ་ནི་སྤྱི་ཟླ་9་པའི་ནང་ཚོགས་ཡ་རེད་འདུག་ག། ཨ་ནི་ཚོགས་ཡ་ཡིན་དུས་ཙམ་པས་པ་ལི་སི་ཐན་ཞེས་པ་དེ་ཨ་ནི་མངའ་སྡེ་གཅིག་ཡིན་པ་དང་ངོས་འཛིན་བྱས་དང་། དེ་ནང་བཞིན་གྱི་གྷ་ཛ་རེད་པ། གྷ་ཛ་ལ་དམག་མཚམས་བཞག་ཡ་གི་འབོད་སྐུལ་བྱེད་ཀྱི་ཡིན། ཨ་ནི་ད་ལྟ་ཨི་ཛི་རལ་གྱི་མི་འདྲ་མང་པོ་ཅིག་གྷ་ཛ་དང་དེ་ཚོ་འཇུས་བསྡད་ཡོད་རེད་པ། ཨ་ནི་གྷ་ཛ་གི་མི་མང་པོ་ཅིག་ཨི་ཛི་རལ་གྱིས་འཇུས་བསྡད་ཡོད་རེད་པ། དེ་ཚོའི་མིང་ལ་ཧོ་སི་ཊེཇ་ཟེར་འདུག་ག། འཇུས་བསྡད་རྒྱུ་དེ་ཕར་ཚུར་གློད་ཡས་བྱས་པ། འོ་འདི་ག་ལ་ཨ་ནི་སྐད་ཆ་བཤད་ཡིན་ཟེར་བྱས་ནས་འཛམ་གླིང་གི་གསར་ཁང་ཐོག་ལ་མཉམ་སྤྱོད་གནང་ཤག། ཨོ་སི་ཁྲུ་ལི་ཡ་གི་སྲིད་བློན་ཨལ་བ་ནི་སི་ཞེས་པ་དེ། དེ་རིང་མཉམ་སྤྱོད་བྱས་ཀྱི་གསར་འགྱུར་གསུམ་པ་མཐའ་མ་དེ་ག་རེ་འདུག་ཞུས་པ་ཡིན་ན། རྒྱ་གར་ནང་གི་གནས་ཚུལ་ཅིག་རེད་ཤག་ད་ཁ་སང་སྲིད་འཛིན་ཁྲོམ་གྱིས་ཨུ་རུ་སུ་ཟེར་བ་ར་ཤི་ཡ་གི་སྣུམ་ཉོ་མི་དགོས་ཟེར། རྒྱ་ནག་དང་རྒྱ་གར་ད་ཁོང་ཚོ་གསུམ་འཆམ་པོ་ཆགས་བསྡད་ཡོད་རེད་པ། ད་ལྟའི་ཆ་ནས་བྱས་ཙང་སྲིད་འཛིན་ཁྲོམ་ནད་མ་འཁྱོལ་བ་བྱས་ཁོས་སྒོ་ཁྲལ་ཆེན་པོ་བརྒྱབ་ཡོད་རེད་པ། བརྒྱབ་དུས་ཙམ་པ་ད་ལྟའི་ཆ་ནས་རྒྱ་གར་གྱིས་ག་རེ་ལབ་འདུག་ལབ་ཡིན་ན། མོ་དི་གཞུང་གི་རྒྱབ་སྐྱོར་བྱེད་མཁན་མི་དེ་ཚོས་རྒྱ་གར་ནང་ལོགས་ཡོད་པའི་དབྱིན་ཇིའི་གི་ཚོང་རྟགས་ཟེར་བ་བྷི་རེན་ཌི་ཟ་ཡ་ཡིན་ནའི་འདྲ། ཅ་ལག་ཡིན་ནའི་འདྲ། གོན་ཡ་ཡིན་ནའི་འདྲ། བྱུག་ཡ་ཡིན་ནའི་འདྲ། ག་འདྲས་བྱུག་ཡ་ཡིན་ནའི་དེ་ཚོ་ལ་ཨ་ནི་ངོ་རྒོལ་རྒྱག་པ་ཡིན་ཟེར་བ། American goods ཟེར་འདུག་ག་འོ་དེ་ཚོ་ལ་ངོ་རྒོལ་རྒྱག་པ་ཡིན། འོ་དེ་གནས་ཚུལ་ཞིག་གསན་རོགས་གནང་། ད་རྒྱ་གར་མཚོན་པ་ཡིན་ན་ཅ་ལག་སྐད་གྲགས་ཆེ་རེད་པ། ད་རྒྱ་གར་གཅིག་པུ་མ་རེད། གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེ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 ་མི་ཚང་མས་དགའ་པོ་བྱེད་ས་ཅིག་ཨ་རི་གི་ཅ་ལག་རྐྱང་རྐྱང་རེད་པ། དཔེ་ཆ་བཞག་ན་མེག་ཌོ་ནལ་སི། ད་རྒྱ་གར་ནང་ལོགས་ལ་སྐད་གྲགས་རེད་པ། ཨ་ནི་མི་ཚང་དེ་ཚོ་ཡག་ར་དེ་ཚོ་ཟ་ས་དང་བཏུང་ས་རེད་པ། འོ་འདི་ལ་ཨ་ནི་ངོ་རྒོལ་རྒྱག་གི་ཡིན་ཟེར། བཀག་འགོག་བོའི་ཀོཊ་ཟེར་ན་འདིར་བཞག་བཀག་ཡ་བྱེད་པ་འོ་འདི་འདྲས་བྱེད་ཀྱི་ཡིན་ཟེར་བ། ཀོ་ཀོ་ཀོ་ལ་ཀོག་རེད་པ། ཀོག་དེ་ཨ་ནི་ཚང་མས་ད་བཏུང་བསྡད་ཡོད་རེད་པ། ཀོག་ཞེས་པ་དེ་ཚོང་རྟགས་དེ་ཨ་རི་གི་ཚོང་རྟགས་རེད་པ། འོ་འདི་ལ་ཨ་ནི་ག་རེ་བཀག་འགོག་བྱེད་ཀྱི་ཡིན་ཟེར་བ། བོའི་ཀོཊ་བྱེད་ཀྱི་ཡིན་ཟེར། དེ་ནང་བཞིན་ཨེ་མ་ཛོན། ཨེ་མ་ཛོན་ད་མི་ཚང་མའི་མི་ཚེ་ནང་ལ་མེད་དུ་མི་རུང་བ་ཅིག་ཆགས་བསྡད་ཡོད་རེད་པ། ང་ཚོ་ཅ་ལག་ཅིག་མིག་མཐོང་ནས་ལམ་སང་ཁོ་རང་ཨེ་མ་ཛོན་ནང་ལྟ་བྱས་གོང་ཚད་ག་འདྲ་ཞིག་འདུག་ལྟ་བྱས་ཉོ་ཡ་ཡོད་རེད་པ། དྲ་ཐོག་ནས། ཨ་ནི་ཚོང་ཁང་ནང་འགྲོ་མ་དགོས་བྱས་སོ་སོའི་ནང་ལ་སྐྱེལ་ག་སླེབས། ཨ་ནི་གལ་སྲིད་བློ་ལ་མ་ཕྱིན་པ་ཡིན་ན་ཕར་སློག་ཡ་དང་འདྲ། ད་འཛད་སྤྱོད་པའི་བློ་འདོད་སྐོང་ཐུབ་ཡ་གི་གྲགས་ཅན་གྱི་དྲ་རྒྱའི་ཚོང་པ་ཅིག་རེད་པ། ཨེ་མ་ཛོན་འདི་ཨ་ནི་རྒྱ་གར་ནང་ལོགས་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། བྱས་ཙང་འོ་འདི་ལ་ཨ་ནི་བཀག་འགོག་བྱེད་ཀྱི་ཡིན་ལབ་ཤག་དེ་ནང་བཞིན་ཀུ་ཤུ་རྟགས་ཅན་གྱི་ཁ་པར། ད་ཅིག་ཁ་པར་ཡིན་ནའི་ཨའི་པེཌ་ཡིན་ནའི་ལེབ་ཊོབ་ཡིན་ནའི་འདྲ་མི་འདྲ་ཡོད་རེད་པ། ཨ་རི་གི་ཨ་ནི་ཅ་ལག་མང་པོ་ཅིག་ལ་ཨ་ནི་རྒྱ་གར་ནང་ལོགས་ལ་བོའི་ཀོཊ་ཟེར་བ། ཨ་ནི་བཀག་འགོག་བྱེད་ཀྱི་ཡིན་ལབ་ཤག་རྒྱ་གར་གྱི་རེད་པ། ད་ཁོ་དེ་ཚོ་ཚང་མ་ཕྱི་རྒྱལ་ལུང་པའི་ཅ་ལག་འཛད་སྤྱོད་པ་མང་པོ་ཅིག་དགའ་པོ་བྱས་ཏེ་བཀག་འགོག་བྱེད་ཀྱི་ཡིན་ལབ་ག་བྱས་ཤག་རེད་པ། འོ་འདུག་བྱས་ནས་ཨ་ནི་ལབ་མཁན་དེ་ཚོ་ཚང་མ་སུ་རེད་འདུག་ལབ་ན། སྲིད་བློན་མོ་དི་ཡོད་རེད་པ། མོ་དི་ལ་རྒྱབ་སྐྱོར་བྱེད་མཁན། ཨ་ནི་ཨ་རི་ལ་ངོ་རྒོལ་བྱེད་མཁན་མ་དགའ་མཁན་གྱི་ཨ་ནི་མི་འདྲ་རེད་ཤག་ཟེར་བ། དམིགས་བསལ་གྱི་ཁོང་ཚོས་ཨ་ནི་ཨ་རི་གི་སྒོ་ཁྲལ་ཆེན་པོ་ཞིག་བརྒྱབ་ཙང་འོ་འདི་ལ་ཨ་ནི་ངོ་རྒོལ་བྱེད་ཀྱི་ཡིན་ཟེར་བ། འོ་འདི་ལབ་ཤག་ཨ་ནི་རྒྱ་གར་མཚོན་པ་ཡིན་ན་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ད་སྐད་གྲགས་ཆེ་བའི་ལུང་པ་ཅིག་རེད་ཟེར་བ། མི་འབོར་མང་ཤོས་ཀྱི་ལུང་པ། དེ་ནང་བཞིན་གྱི་ཨ་རི་གི་ཚོང་རྟགས་སྐད་གྲགས་ཆེན་པོ་ཚང་མ་ལོ། ཚང་མ་ད་མ་རེད་པ། ཡང་མང་ཆེ་ཅིག་འཛད་སྤྱོད་པས་དགའ་པོ་བྱེད་ཀྱི་ཨ་ནི་མང་པོ་ཉོ་བསྡད་མཁན་གྱི་རེད་པ། ཅ་ལག་ཉོ་བསྡད་མཁན་གྱི་ལུང་པ་ཅིག་རེད། ཨ་རི་ཆ་མཚོན་པ་ཡིན་ན་རྒྱ་གར་དེ་ཚོང་འབྲེལ་བྱེད་ས་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད་པ། ད་མི་འབོར་ཆེ་དྲགས་བྱས་རེད་པ། འོ་ད་ཟ་ཡ་འཐུང་ཡ་བེད་སྤྱོད་བཏང་ཡ་གཅིག་པུ་མིན་པ་བྱས་རེད་པ། འཚོ་བ་དངོས་ནང་ལ་ཡོད་རྒྱུ་གི་ཅ་ལག་རེད་པ། ང་ཚོ་ཟ་ཡ་འཐུང་ཡ་ཅ་ལག་བེད་སྤྱོད་བཏང་ཡ་དེ་ཚོ་གཅིག་པུ་མིན་པ་བྱས། རྒྱ་གར་དེ་མཚོན་པ་ཡིན་ན་ཨ་ནི་ཨ་རི་གི་མཉེན་ཆས་ཟེར་བ། དཔེ་ཆ་བཞག་ན་མེ་ཊ། ཝ་ཙབ། ད་ལྟ་ཕེ་སི་བུག་རེད་པ། ཝ་ཙབ་ལ་ད་ང་ཚོ་ནམ་རྒྱུན་རྟག་པར་སྐད་ཆ་བཤད་ཡ་དང་ཁ་པར་བཏང་ཡ་ཡིན་ནའི་འདྲ། པར་བསྐུར་ཡ་ཡིན་ནའི་འདྲ། འབྲེལ་བ་བྱས་ཚོགས་པ་བཟོ་རྒྱུ་ཚང་མ་ལོ་ཝ་ཙབ་བརྒྱུད་བྱེད་བསྡད་ཡོད་རེད་པ། བྱས་ཙང་ཝ་ཙབ་མཚོན་པ་ཡིན་ནའི་ལས་རྒྱ་གར་དེ་ནི་ཁྲོམ་ར་ཆེ་ཤོས་ཅིག་རེད་ཟེར་བ། བེད་སྤྱོད་འཛད་སྤྱོད་པ་ཟེར་བ་བེད་སྤྱོད་བཏང་མཁན་ཆེ་ཤོས་ཅིག་རེད་ཟེར། ཌོ་མི་ནོ་ས་ཞུ་བ། པི་ཛ་ཟ་ས་ཅིག་འོ་འདི་ཡིན་ནའི་ལས་རྒྱ་གར་ནང་ལ་མང་པོ་ཞེ་པོ་ཅིག་ཡོད་རེད་ཟེར། ཌོ་མི་ནོ་སི་ཡིན་ནའི་ལས་ད་གྲོང་ཁྱེར་ཆེ་ཁག་དང་མང་ཆེ་ཅིག་ལ་ཡོད་རེད་པ། འོ་དེ་འདྲས་ཟ་མཁན་མང་པོ་ཞེ་པོ་ཅིག་ཡོད་རེད་ཟེར། ཨ་རི་གི་ནི་ཚོང་རྟགས་ཅན་གྱི་ད་མེག་ཌོ་ནལ་ཡིན་ནའི་འདྲ། KFC་ཡིན་ནའི་འདྲ། ཌོ་མི་ནོ་སི་ཡིན་ནའི་འདྲ། བར་གར་ཀིང་ཡིན་ནའི་འདྲ། སི་ཊར་བག་སི་ཡིན་ནའི་འདྲ། ཚང་མ་ཨ་རིའི་རེད་པ། ཡང་འོ་དེ་ཚོ་མཚོན་པ་ཡིན་ན་ད་རྒྱ་གར་ནང་ལོགས་ལ་མེད་དུ་མི་རུང་བ་ཅིག་ཆགས་བསྡད་ཡོད་རེད་པ། མི་ཚང་མས་དགའ་པོ་བྱེད་ས་དེ། དེ་ནང་བཞིན་གྱི་པེབ་སི་དང་ཀོག་དང་གོང་དུ་ཞུས་ཚར་ནང་བཞིན་ཨ་ནི་ཚོང་ཁང་མང་པོ་ཅིག་ཨ་ནི་འདི་རེད། རྒྱ་གར་ཨ་རི་རེད། བྱས་ཙང་ཨ་ནི་རྒྱ་གར་གྱིས་ད་འདི་བྱེད་ཡིན་ལབ་ཀྱི་ཡོད་རེད། ཁྲོམ་གྱིས་རྒྱ་གར་ལ་སྒོ་ཁྲལ་50་ཞིག་བརྒྱབ་འདུག་བ། བརྒྱ་ཆ་50་ཞིག་བརྒྱབ་པ་འདི་ལ་ཨ་ནི་ཨ་རི་གི་ཅ་ལག་ལ་ཨ་ནི་འདི་བྱེད་ཀྱི་ཡིན་ཟེར་བ། ངོ་རྒོལ་བྱེད་ཀྱི་ཡིན་ལབ་ཤག་བཀག་འགོག་བྱེད་ཀྱི་ཡིན་ལབ་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་རྒྱལ་སྤྱིའི་གསར་འགྱུར་ཚ་པོ་ཚ་པོ་ཁ་ཤས་དེ་ཚོ་གསུམ་རེ་ཅིག་རེད་ཤག་རེད་པ། མཉམ་སྤྱོད་ཞུ་སྙིང་བྲོ་ཡ་རེད་ཅིག་ཨ་ནི་ཁྱེད་རང་ཚོས་གུས་མོའི་གསར་འགྱུར་གསན་གཟིགས་གནང་བ་ཐུགས་རྗེ་ཆེ། དེ་རིང་དགེ་བཤེས་ལགས་མཉམ་དུ་མི་འདུག་རྒན་ལགས་དགུང་ལོ་བགྲེས་པོ་རེད་པ། ཡང་མཚན་ཕྱི་པོ་བསྡད་ན་ཡག་མི་འདུག་སྐུ་ངལ་གསོ་རོགས་གནང་ཞུས་པ་ཡིན། གུས་མོ་སྐོར་ར་ཕྱིན་ཚུར་རང་ཅག་སླེབས་པ་ཡིན། གཟིམ་འཇག་སྤྲོ་པོ་གནང་གོ། བརྙན་ཐུང་འདི་སྒྲིག་བྱས་ཡར་བླུགས་ཤག་རེད་པ། ཁྱེད་རང་ཚོ་གཟིགས་རེད། ཐུགས་རྗེ་ཆེ། ཁྱེད་རང་ཚོ་རྒྱབ་སྐྱོར་དང་ཨ་ནི་གསན་གཟིགས་གནང་བ་གུས་མོ་མཚོན་པ་ན་ཧང་སང་གི་བཀའ་དྲིན་ཆེན་པོ་རེད་ཤག་གཟིམ་འཇག་གནང་གོ།